ཕྱི་ལོ་བཀུར་འོས་སྤྱི་འཐུས་གཅིག་གིས་ཕྱི་ལོ་2020་21་ཨ་ནི་དངུལ་སོང་དང་བར་ཆད་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ནས་དེ་གསུངས་སོང་། ཕལ་ཆེར་དངུལ་ལྷག་མ་འདི་འགྲོ་སོང་ལས་50%ཅིག་ཆགས་ཀྱི་འདུག་ཟེར་ནས་དེ་གསུང་ཡ་འདི་ད་ད་ག་རང་རེད། རྩ་བའི་ཆ་ནས་འདི་གནད་དོན་གསར་པ་ཞིག་གང་ཡང་མ་རེད། ད་གྲོས་ཚོགས་ནང་ལ་ཆེན་ཆེན་པོ་རེད། བཀུར་འོས་སྐུ་བགྲེས་པ་ཚོ། ད་སྐུ་བགྲེས་པ་ཚོ་ཞབས་ལོ་རྒན་པ་ཚོས་མཁྱེན་གྱི་རེད། ད་ལོ་རྟག་པར་རེ་ཞིག་སྔོན་རྩིས་བཀའ་འཁྲོལ་གང་སྤྲད་པ་དེ་ཏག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 ་བེད་སྤྱོད་བཏང་ཐུབ་ཀྱི་མེད་པའི་གི་གནས་སྟངས་དེ། ད་ལྟ་སྐབས་བཀའ་ཤག་སྐབས་16པའི་གི་སྔོན་མའི་གི་གནས་སྟངས་དེ་མར་ཞུ་ཡོང་དུས་ཙམ་པ་ལ། ད་ལྟའི་བཀའ་ཤག་སྐབས་16པའི་སྲིད་སྐྱོང་གིས་གོ་ཡ་བྱས་པ་ཡིན་ན། བཀའ་ཤག་སྐབས་15པའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་དེ་ག་རང་ནང་ལོགས་ལ་སྔོན་རྩིས་བཀའ་འཁྲོལ་སྤྲད་པ་དང་། ཨ་ནི་དངོས་སུ་འགྲོ་སོང་བཏང་ཡ་ལ་ཡ་བར་ཆད་ཤུགས་ཆེན་པོ་འགྲོ་གི་འདུག་ཟེར་ནས་གསུངས་ཡོད་པའི་གནས་ཚུལ་གྱི་ཐོས་སོང་། ད་དེ་2020-21ན་ནིང་གཞེས་ནིང་ལོ་ད་ད་ལྟ་ལ་ད་ལྟ་བརྩིས་པ་ཡིན་ན་རྩིས་ལོ་དེ་སྔོན་གྱི་ལོ་དེ་གི་གནས་སྟངས་དེ་རེད། མ་འོངས་པ་ཡིན་ནའི་ཡོང་བསྡད་ཀྱི་རེད། ད་ལྟ་འགྲོ་བསྡད་པའི་འགྲོ་བཞིན་པའི་གི་ལོ་དེ་ལ་ཡོང་བསྡད་ཀྱི་ཡོད་རེད། དེ་ནམ་རྒྱུན་ནས་ལྷག་བསྡད་ཡ་གཅིག་ཨ་ནི་ལྷག་པར་དུ་རྩིས་ལོ་2021་དང་21-22དེ་ལ་ནད་ཡམས་དེ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟབ་སྦྱོང་ཚོགས་དགོས་ཡ། འགྲིམ་འགྲུལ་བྱེད་དགོས་ཡ། ཚོགས་འདུ་ཚོགས་དགོས་ཡ། དེ་འདྲའི་མང་དག་ཅིག་བྱེད་མ་ཐུབ་པའི་རྐྱེན་བྱས་ནས་ལྷག་པ་རེད་ཟེར་ནས་དེ་ཞུ་ཡ་ཡིན། གཉིས་པ་དེ་གཏན་འཇགས་མ་དངུལ་གྱི་དེ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་དང་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་དེ་གཉིས་ལ་མཐུན་གྱི་མི་འདུག་གསུང་ཡ་དེ་ཁ་ཤས་ཤིག་སྒང་ལ་མཐུན་གྱི་མི་འདུག་དེ་བདེན་པ་རེད། བདེན་པ་དེ་ག་རེ་ཟེར་དགོས་རེད། གཏན་འཇགས་མ་དངུལ་སྒང་ལ་ཡ་ད་ལྟ་འདས་པའི་ལོ་ལྔའི་གནས་བབ་སྟོན་བཞིན་ཡོད། དེའི་ནང་ལ་ད་གྲངས་ཆུང་ཚེག་ཨ་ནི་གྲངས་ཆུང་གཉིས་པ་དེ་འོ་འདི་ཆད་པ་གཅིག་འགྲོ་ཡོད་རེད། གྲངས་ཆུང་ཀླད་ཀོར་གཅིག་གཅིག་ཆད་པ་ཞིག་འགྲོ་ཡོད་རེད། ད་འདི་ཆད་པར་འགྲོ་སྟངས་འདི་ང་ཚོའི་མ་དཔལ་འབྱོར་ལས་ཁུངས་ནས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་བའི་སྐབས་ལ། ཨ་ནི་ཨང་ཀི་གསུམ་པ་འདི་ཚེག་གི་རྗེས་ལ་ཨང་ཀི་གསུམ་པ་འདི་ཨ་ནི་ལྔ་ལས་མང་ང་ཡིན་པ་ཡིན་ན་ཡར་མནན་དགོས་ཡ་དང་། ལྔ་ལས་ཉུང་ང་ཡིན་ན་ཨ་ནི་མར་གྲངས་ཀ་བདུན་འདི་བཞག་ཡ། ངོ་མ་དེ་གང་ཡིན་པ་འདི་བཞག་ཡ་གི་ལམ་སྲོལ་ཅིག་ཡོད་རེད། ཁ་སང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཕུལ་བའི་སྐབས་དེ་ལ་ཨ་ད་རའུན་ཌི་ཨབ་བྱེད་ཡ་ཟེར་ཡ་དེ་ད་གང་ལྟར་ཨང་ཀི་གསུམ་པ་དེ་ཡར་མ་མནན་པ་བྱས་བྱས་ཕུལ་བཞག་ཤག་དེ་ཡིན་པའི་སོང་ཙང་དཔལ་འབྱོར་ལས་ཁུངས་ཀྱིས་བཟོས་པའི་སྐབས་དེ་ཨ་ནི་ཚེག་ཨང་ཀི་གསུམ་པ་འདི་ལྔ་ལས་བརྒལ་ཡོད་ན། ཨ་ནི་ཡར་མནན་ཡག་གི་ལུགས་སྲོལ་དེ་ཡོད་པའི་སོང་ཙང་དེ་མནན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚེག་ཀླད་ཀོར་གཅིག་གི་ཆད་པ་འགྲོ་ཡ་དེ། ཚེག་ཀླད་ཀོར་གཅིག་གི་ཆད་པ་འགྲོ་ཡ་དེ་འདུག་ཕྱིན་ཕྱིན་བཞག་བྱས་ནས། ཡིན་ནའི་ད་གྲངས་ཐོ་རང་ཇི་མ་ཇི་བཞིན་གང་ཡོད་པ་ཕུལ་བ་ཡིན་ན་དེ་གི་ཆད་པ་འགྲོ་ཡ་ཡོད་མ་རེད། དཔལ་འབྱོར་ལས་ཁུངས་ཀྱི་རྩིས་ནང་ལོགས་ལ་གྲངས་ཀ་གང་ཡོད་པ་དེ་དཔེར་ན་ས་ཡ་320། ཨ་ནི་704,572དང་དེ་འདྲའི་ལབ་ཡ་དེ་འདྲ་ཡིན་པ་ནི་དེ་ཆ་ཚང་ཅིག་ང་ཚོ་དཔལ་འབྱོར་ལས་ཁུངས་རྩིས་ནང་ལ་འཁེལ་གྱི་ཡོད་རེད། ད་ད་ལྟ་དེ་འཁེལ་སྟངས་དེ་ཨང་ཀི་གསུམ་པ་དེ་ཡར་ཅིག་སྡོམ་མ་སྡོམ་གནས་སྟངས་ཅིག་ཐོག་ནས་བྱུང་ཤག་འདི་མ་གཏོགས་ཅིག་གི་སྤྱི་ཡོངས་ཀྱི་དངུལ་འབོར་ལ་ཆད་པ་གང་ཡང་འགྲོ་གི་མ་རེད་ཟེར་ནས་དེ་ཅིག་ཞུ་འདོད་པ་བྱུང་། དེ་ཞུས་པའི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་བྱས་ནས། ད་ལྟ་འདི་བར་ཆད་འགྲོ་བ་འདི་ལས་ད་ལྟ་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་འདི་ནང་ཤོག་གྲངས་དྲུག་པ་འདི་ནང་ལོགས་ལ་བཀའ་དྲུང་ཡིག་ཚང་འདི་5.15ཟེར་ཡ་འདི་5.14བཟོ་རོགས་བྱེད་ཞུ་ཡ་དང་། ཆོས་རིག་ལས་ཁུངས་འདི་3.13འདི་3.12བཟོས་པ་ཡིན་ན་ཨ་ནི་100%ཏག་ཏག་ཆགས་ཀྱི་ཡོད་ཞེས་ཞུ་ཡ་དང་། དེ་ནང་བཞིན་གྱི་འདི་འོག་དེ་ལ་ངེས་ཅན་དང་ཁྲིམས་བཟོ་དང་ཁྲིམས་ལུགས་དབང་འཛིན་ཟེར་ཡ་གི་དེ་ལས་ཡང་ང་ཚོ་ཚེག་ཀླད་ཀོར་གཅིག་ནོར་བསྡད་ཤག་སྤྱི་ཚོགས་ཟེར་ཡ་དེ་ལ་68དང་19ཟེར་ཡ་དེ་68.19འདི་68.2ཀླད་ཀོར་བཟོས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་ཟེར་ནས། དེ་གཅིག་སྙན་སེང་ཞུས་པ་འདི་ནོར་འཁྲུལ་ཕྱིན་པ་འདི་ལ་དགོངས་སེལ་ཞུ་ཡ་ཡིན། ད་རྩ་བའི་གི་རྩིས་སྐོར་སྟངས་འདི་མི་རེ་རེ་རྩིས་འགོ་རེ་རེ་རེ་ལ་ཡ་ཀལ་ཀུ་ལེ་ཊར་སྒང་ནས་ཡ་རྩིས་འཕྲུལ་ཆས་འདི་སྒང་ལ་སྐོར་ཡ་དང་། ཨ་ནི་ཡང་ཁོ་ག་རེ་ཟེར་རེད། ད་ལྟ་ཨེག་སེལ་ནང་ལ་ཀམ་པུ་ཊར་གྱི་ཨེག་སེལ་ནང་བྱེད་དུས་ཙམ་པ་ཡང་རྩིས་སྐོར་སྟངས་བྱེད་དུས་ཙམ་པ་ཨ་ནི་གྲངས་ཆུང་གཅིག་ཀླད་ཀོར་གྱི་ཆད་པ་ཅིག་དེ་འདྲའི་ཅན་བྱས་ནས་བྱུང་ཤག་ ཡིན་ནའི་ད་ནོར་འཁྲུལ་བྱུང་བ་དེ་ནོར་འཁྲུལ་བྱུང་བ་རེད། དེ་ལ་དགོངས་སེལ་ཞུ་ཡ་ཡིན་ཞེས་ནས་དེ་ཞུ་ཡ་ཡིན། མ་འོངས་པ་དེ་རིགས་དེ་མ་ཡོང་བ་བྱེད་ཀྱི་ཡིན་ཞེས་ནས་དེ་ཞུ་ཡ་དང་། དེ་ནས་2022-23ལོ་ལ་ཡ་རྒྱུན་གྲོན་དང་དམིགས་བསལ་གྱི་བར་ལ་ཨ་ནི་ས་ཡ་841དང་ཚེག་88དང་། ཚོགས་ཆུང་དེའི་ནང་ལ་ས་ཡ་841དང་ཚེག་87ཟེར་ཡ་དེ་ཡང་གནས་སྟངས་གཅིག་པ་གཅིག་རྐྱང་རེད། ཚེག་གི་རྗེས་ལ་ཨང་ཀི་གསུམ་པ་དེ་སྔར་ལས་མང་ང་ཐོན་པ་སོང་ཙང་། ཨ་ནི་དཔལ་འབྱོར་ལས་ཁུངས་དེའི་ནང་ལོགས་ལ་ཚེག་88དང་ཚོགས་ཆུང་དེའི་ནང་ལོགས་ལ་ཚེག་87ཐོན་ཡ་གི་གནས་སྟངས་དེ་འདུག་བཞིན་ཆགས་བསྡད་ཡོད་རེད། ཨ་ནི་ཁྱོན་ཡོངས་ཀྱི་བསྡོམས་འབོར་ནང་ལོགས་ལ་ཁྱད་པར་འགྲོ་གི་མ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་བུན་གཏོང་གི་བསྡོམས་འདི་ས་ཡ་328དང་འབུམ་ལྔ་བྱེད་ཀྱི་ཡོད་དེ་རེད། ད་དེ་ནས་ལྔ་དང་ཡང་ཚེག་མ་གྲངས་ཀ་ཇི་མ་ཇི་བཞིན་བཀོད་པ་ཡིན་ན་དེ་སྒང་ཕྲན་བུ་ཅིག་ཡོད་རེད། དེ་སྔོན་རྩིས་ནས་ཞུས་ཡོད་རེད་ཡོད་མ་རེད་ཅེས་གསུང་གི་འདུག་ད་ད་རིང་བཀའ་ཤག་གིས་འདི་འཁྱེར་དགོས་དེ། གནད་འགག་འདྲ་པོ་དེ་ག་རེ་མཐོང་བ་རེད་ཟེར་ན། གཞུང་གྲོན་ཟེར་ཡ་དེ། གཞུང་གྲོན་ཟེར་དུས་ཕྱོགས་བསྡོམས་མ་དངུལ་ནང་ལ་མ་ཚུད་པའི་དངུལ་དེ་གཞུང་དངུལ་ལ་བརྩི་མི་ཆོག་ཟེར་ཡ་དེ་ལོ་འདིའི་གི་གནས་སྟངས་དེ་གསུང་གི་ཡོད་རེད། སྤྱི་བཏང་གི་དཔལ་འབྱོར་ལས་ཁུངས་ལ་དངུལ་ལྷག་མ་ཡོད་བསྡད་པ། མ་དངུལ་ནང་ལྷག་མ་ཡོད་བསྡད་པ། ལྷན་ཁང་སོ་སོ་སོའི་ནང་ལོགས་ལ་ལག་དངུལ་ག་རེ་ཟེར་རེད། མ་དངུལ་ལྷག་མ་ཡོད་བསྡད་པའི་གི་གནས་སྟངས་ཚོ་ཡོང་གི་ཡོད་རེད། དེ་ནས་དེ་ཚོ་ད་ལོ་ལོ་ལ་འགྲོ་སོང་བཏང་དགོས་མེད་པ་ཡིན་ན། ཨ་ནི་ཁོ་བསྡོམས་འབོར་ཅིག་བྱེད་ཡ་མ་གཏོགས་ཅིག་གི་སྐར་བཅུག་ཡིན་ན་སྐར་བཅུག་གི་དངུལ་ག་ཚོད་ཡོད་རེད། དངུལ་བེད་སྤྱོད་གཏོང་བསྡད་ཡིན་ན་བེད་སྤྱོད་གཏོང་བསྡད་ཀྱི་དངུལ་ག་ཚོད་ཡོད་རེད། དེ་གའི་ཚང་མ་ལོ་བསྡོམས་ཀྱི་ཡོད་རེད། ཡིན་ནའི་འགྲོ་གྲོན་བཏང་ཡ་ནང་ལོགས་ལ་མིན་པ་སོང་ཙང་། ཨ་ནི་ཁོ་བསྡོམས་ནས་མར་འཐེན་གྱི་ཡོད་རེད། ད་རིང་འདི་འཐེན་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། གཞུང་གི་འགྲོ་གྲོན་ཟེར་དུས་ཙམ་པ་འདི་དངོས་ཡོད་ག་ཚོད་སླེབས་ཐུབ་པ་ཡིན་ནའི་དེ་ག་ཅིག་གི་ཐུགས་ཕན་གསོས་ཀྱི་རེད་ཟེར་ནས་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་ལོགས་ལ་དེ་བྲིས་ཡོད། སྔོན་རྩིས་ཀྱི་འགྲེལ་བཤད་དང་། ཨ་ནི་ག་ཚོད་ཐུབ་ཐུབ་ཅིག་གི་དངོས་ཡོད་གནས་ཚུལ་ཅིག་དེ་མིན་པ་ཡིན་ན་ཨ་ནི་སྔོན་རྩིས་འདི་ཨིན་ཕི་ལེ་ཊེཌ་ཆགས་འགྲོ་གི་ཡོད་རེད། སྔོན་རྩིས་ངོ་མ་ལས་ངོ་མ་བཏང་ཡ་དེ། སྒོར་མོ་300མ་བཏང་གི་མེད་པ་ཡིན་ནའི་སྔོན་རྩིས་བསྡོམས་ཡོང་དུས་ཙམ་པ་350སླེབས་ཡ་དེ་འདྲས། ད་ལྟ་དེ་སྒོར་མོ་50ལ་རྩིས་བརྒྱབ་པ་ཡིན་ན་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་པ་སོང་ཙང་། འདི་གཞུང་གྲོན་ཆགས་ཀྱི་མི་འདུག་བུན་གཏོང་གི་ལས་གཞི་རེད། བུན་གཏོང་གི་ལས་གཞི་ཡིན་དུས་བུན་གཏོང་གི་ལས་གཞི་ཟེར་ཡ་དེ་དངུལ་དེ་ཕར་གཡར་ཚུར་སླེབས་ཡ་ཅིག་རེད། དེ་འགྲོ་གྲོན་བརྩི་གི་མ་རེད། དེ་ཡིན་པ་སོང་ཙང་དངུལ་འབོར་དེ་མར་འཐེན་པ་རེད།